མདོ་སྨད་པ་མཁས་དབང་དགེ་འདུན་ཆོས་འཕེལ་མཆོག་གིས་ལྗགས་རྩོམ་གནང་པའི། རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་སྙན་སྒྲོན་ཞུ་བ་ཡིན། རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ཞེས་བྱ་བ། ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཀྱི་པདྨོ་ལ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཟབ་གསལ་ཤེས་རབ་འོད་ཀྱི་འཁོར་ལོས་མུན་པའི་འཇིག་རྟེན་འཇིག་པར་མཛད། རྣམ་ཐར་ཞི་བའི་ཏིང་འཛིན་ཞབས་ཀྱིས་སྲིད་པའི་རྩེ་མོ་མངོན་པར་མནན། སྤྲུལ་པའི་སྤྲིན་གྱིས་ཀླས་པ་ཡོངས་དག་དྲི་མེད་ནམ་མཁའི་ཐུགས་མངའ་བ། དཔལ་ལྡན་འགྲོ་བའི་ཉི་མ་དེ་ཡིས་ཁྱོད་ལ་དགེ་ལེགས་ཆར་དུ་བསྙིལ། ཁ་བ་ཅན་ན་སྔོན་གྱི་སྲོལ་བཟང་ལས། འོངས་པའི་ཡ་རབས་རྣམ་འགྱུར་གང་མཐོང་བ། ཕ་ཡུལ་སྐྱེ་བོའི་སྒོ་གསུམ་ཀུན་སྤྱོད་ཀྱི། གཟུགས་བརྙན་འཕོས་པའི་རི་མོ་བཞིན་དུ་གནས། དེ་ཕྱིར་གནའ་རབས་མཁས་པའི་གཞུང་ལུགས་ལས། དོན་གྱི་རོ་ཉམས་འཚོ་བ་དེ་དག་ལ། འབྱུང་འདུས་གནས་ཚུལ་ཞིབ་པར་གླེང་བས་ཀྱང་། ཐོས་པའི་ཡན་ལག་རྫོགས་ལ་ཕན་མཐོང་ནས། མཐོང་ཐོས་དབང་པོའི་ཡུལ་དུ་མ་གྱུར་པར། ཁྱིམ་པའི་མལ་དུ་དཔྱད་པས་མི་ཤེས་པའི། ཕྲ་རགས་དོན་གྱི་ཁྱད་པར་ཇི་སྙེད་ཅིག། རྣམ་གསལ་དཔེ་ཡི་ལམ་ནས་འདིར་བཤད་བྱ། དེ་ཡང་རང་རེའི་ལྗོངས་འདིར་རྒྱལ་བློན་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱན་ལྟོས་ལ་བརྟེན་པས། གང་ནས་རྒྱལ་བསྟན་བོད་དུ་བྱོན་པའི་གནས་ཁྱད་པར་ཅན། རྒྱ་གར་འཕགས་པའི་ཡུལ་འདི་ལ་མཆོག་དམན་བར་མའི་སྐྱེ་བོ་ཀུན་གྱིས་དད་ཞེན་གུས་པ་ཚད་མེད་ཡོད་གཤིས། རང་རེའི་མཁས་པ་རྣམས་ཀྱི་རྣམ་དཔྱོད་ཀྱི་འཆར་ཚུལ། རྩོམ་པའི་སྒྲིག་སྟངས། འཆད་དང་ཆོ་ག་སོགས་སྒོ་གསུམ་གྱི་བྱ་བ་ཐམས་ཅད་ལ། ཏིལ་ལ་ཏིལ་མར་གྱི་ཚུལ་དུ་རྒྱ་གར་བའི་ཤན་གྱིས་ཁྱབ་ནས་ཡོད་ཅིང་། ཐ་ན་ཚིགས་བཅད་དུམ་རེའི་ནང་དུ་དཔེ་འགའ་ཞིག་སྟོན་དགོས་ཚེའང་། རྒྱ་གར་གྱི་ཆུ་བོ་རི་ལྗོངས་མེ་ཏོག་སོགས་ཀྱི་མིང་ཁོ་ན་འོངས་པ། དཔེར་ན། འབིགས་བྱེད་རི་བོ་བཞིན་དུ་བརྗིད་པའི་སྐུ། གངྒཱའི་རྒྱུན་ལྟར་དག་ཅིང་དྲི་མེད་གསུང་། ཞེས་སྦྱར་ཚེ། ཚིགས་བཅད་ལེགས་པ་ཞིག་ཏུ་བགྲང་རུང་བ་དང་། རྨ་རྒྱལ་སྤོམ་ར་བཞིན་དུ་བརྗིད་པའི་སྐུ། རྨ་ཆུ་བཞིན་དུ་རྒྱུན་ཆད་མེད་པའི་གསུང་། ཞེས་སྦྱར་ཚེ། ཚིག་གི་ཐོག་མ་སྒྲ་མཚུངས་སུ་འགྲོ་བ་སོགས། མི་ལེགས་པ་མི་འདུག་ན་ཡང་། བཞད་གད་སློང་བའི་ཉམས་སུ་འགྱུར་བ་སོགས་ཡིན་ལ། རྟག་ཏུ་འབྲུ་དེ་རིགས་མང་སྟབས་ཀྱིས་སྐབས་འགའ་ཞིག་རྒྱ་གར་བའི་ཡོ་བྱད་དཀྱུས་མ་ལྟ་བུ་རེ་ངོས་མ་ཟིན་པའི་དབང་གིས། དོན་མེད་ཀྱི་མཚར་གཏམ་མང་དུ་བྲིས་པ་སོགས་ཀྱང་ཡོད་ལ། ལར་འདི་རིགས་རྣམས་ཕལ་ཆེར་མིག་གིས་མཐོང་བ་དང་རྣ་བས་ཐོས་པ་ཁོ་ནས་ཐག་གཅོད་དགོས་པ་ཞིག་ཡིན་པས། ཤེས་པས་མཁས་པར་འགྲོ་བ་དང་མ་ཤེས་པས་བླུན་པོར་འགྲོ་བ་ཞིག་ནི་མ་ཡིན་ན་ཡང་། བླུན་པོས་སྨྲས་ན་རྫུན་མཁན་དུ་འགྲོ་བ་ནི་སྨྲ་མི་དགོས་ལ། དེར་མ་ཟད། སྐབས་འགར་གནད་ཆེན་པོ་རེ་གོ་བ་དང་ནོར་བའི་སྐྱོན་དུ་སོང་བ་ཡང་མང་བས། ཇི་ལྟ་བ་བཞིན་ཤེས་པ་ཞིག་བྱུང་ན་ནི་ཅིས་ཀྱང་དོན་ཆེན་པོར་འགྱུར་ངེས། དེའི་ཕྱིར་ཕྲན་བུ་རྒྱ་བོད་ཀྱི་ཡུལ་གྲུ་དུ་མར་འཁྱམས་པའི་སྐབས། གང་མཐོང་ཞིང་ཐོས་པའི་རིག་གནས་སྐོར་གྱི་བློ་སྐྱེད་ཅི་ཡོད་ཕྱོགས་གཅིག་ཏུ་བསྡུས་ནས། འོལ་ཚོད་ཀྱིས་ཡིན་ཐག་བཅད་པ་དང་། མང་པོ་ཞིག་ལ་གོ་བ་སྐྱེད་པའི་སླད་དུ་ཁུངས་མེད་ཀྱི་གཏམ་རྒྱུད་ཆེས་ཚ་ཚ་བ་དག་འབྲི་བ་དང་། གཞན་གྱི་ངོ་སྲུང་དྲགས་ཏེ། གཏམ་བདེན་པ་ཡང་སྨྲ་བའི་སྤོབས་པ་མེད་པར། རང་གི་རྩམ་ཁུག་སྲུང་བའི་ཆེད་དུ་ཡིན་མིན་གྱི་དབྱེ་བསལ་ཐམས་ཅད་བཏང་སྙོམས་སུ་བཞག་ནས། ཇོ་བཟང་གི་མིང་ལ་རེ་བ་སོགས་དོར་ཏེ། ཤེས་རབ་ཅན་གྱི་སྐྱེས་བུ་བློ་གཟུ་བོར་གནས་པ་འགའ་ཞིག་ཁོ་ནའི་ཆེད་དུ། དཀྱུས་མའི་གླེང་མོ་བཞིན་དུ་གང་རྙེད་པ་སྐབས་སྐབས་སུ་བཅུག་སྟེ། གླེགས་བམ་ཞིག་བྱེད་པར་འདོད་དོ། གཞན་གྱི་འབྲུ་དང་འགལ་གྱིས་དོགས་པའི་ཞུན་པ་ཆེར་བྱས་ཚེ། ཤེས་རབ་འཕེལ་ནུས་པའི་གོ་བ་ཡང་མི་སྐྱེད་ཅིང་། འདི་ཡང་ནོར། དེ་ཡང་ནོར་སོགས་སྨྲས་ནས། དྲང་པོའི་ལུགས་སུ་བྱས་ན། ཆེ་ཆུང་མང་པོའི་ཐུགས་ལ་ཐོག་རྫིས་སུ་འགྲོ་ཞིང་། རང་གི་འཚོ་ཐབས་སོགས་ལ་ཅི་ཙམ་གནོད་པར་འགྱུར་བ། ཁོ་བོ་བོད་ཀྱི་མིའི་རང་ཡུལ་རང་ལ་རྒྱུས་ཡོད་པས་ཤིན་ཏུ་ལེགས་པར་ཤེས་མོད། ཇི་མི་སྙམ་པར་འབྲི་བ་ལགས་པས། སེམས་ཆུང་རྣམས་འཁོན་དུ་མི་འཛིན་པར་གསོལ་བ་ལན་བརྒྱར་འདེབས་པ་ལགས། བླུན་པོ་ངོ་ཚ་སྐྱེས་པའི་ཧར་གྱི་གཏམ། ཆེན་པོའི་ངོ་སྲུང་བརྩད་པ་གཅམ་བུའི་ཚིག། དད་པའི་ཁུང་བུ་ལྷུང་བའི་སྒྲུང་གཏམ་དག། རིང་དུ་སྤངས་ཏེ་དྲང་པོའི་ལམ་དུ་ཞུགས། ཞེས་བྱ་བ་ནི་ཐོག་མའི་སེམས་བསྐྱེད་པའོ། དེ་ལ་རང་ལོ་32སུ་སོན་པ། བོད་ཀྱི་རབ་བྱུང་16པའི་ཤིང་ཕོ་ཁྱི་ཡི་ལོ་ལ། ཁོ་བོ་རྒྱ་གར་དུ་བརྟོལ་ཅིང་། ལོ་དེ་ནི་སིངྒ་ལའི་གནས་བརྟན་སྡེ་པ་དག་གིས་བཞེད་པའི་སངས་རྒྱས་མྱ་ངན་ལས་འདས་ནས་ལོ་2476པ་ཡིན་འདུག་ལ། དེང་སང་བསྟན་པ་གསར་དུ་དར་བའི་རྒྱལ་ཁམས་གཞན་དུ་ཡང་ལོ་ཚིགས་འདི་ཉིད་ལ་ཆ་འཇོག་པར་སྣང་ཞིང་། ལོ་རྒྱུས་འཚོལ་སླ་བ་སོགས་ཀྱི་དགོས་པ་ཡང་འདུག་པས། འོག་ཏུ་རྒྱལ་རབས་སོགས་ཀྱི་སྐབས་གང་དུ་ཡང་། སྟོན་པ་འདས་ནས་བགྲངས་པའི་ལོ་རྣམས་ལ་འདི་ཉིད་གཟུང་བར་བྱའོ། རྗེ་ས་སྐྱ་པཎྜི་ཏས་ཉན་ཐོས་སྡེ་པ་རྣམས་ཀྱིས་སངས་རྒྱས་འཁྲུངས་པ་དང་། རྡོ་རྗེ་གདན་གྱི་སྐུ་བརྙན་བཞེངས་པ་གཉིས་ནོར་ནས། སྟོན་པའི་འཁྲུངས་ལོ་བརྩིས་པས་ཡིད་བརྟན་མེད་པར་གསུངས་པ་ཡང་ཧ་ཅང་ཉེན་ཆེ་བའི་གཏམ་ཞིག་གོ། དེ་ཡང་ཁོ་བོ་གཞོན་ནུ་ཞིག་ནས་རྒྱ་གར་གྱི་ཡུལ་དེར་ལན་གཅིག་སླེབས་ན་སྙམ་པ་ཡང་ཡང་ཡོད་ཅིང་། དབུས་སུ་སླེབས་ནས་འབྲས་སྤུངས་སུ་ལོ་བདུན་ཙམ་སོང་བ་ན། རྒྱ་གར་ནས་པཎྜི་ཏ་རཱ་ཧུ་ལ་བྱ་བ་ཅིག་བོད་དུ་བྱོན་པ་དང་འཕྲད་ནས། འགྲོ་བའི་བསྐུལ་མ་བཏབ་པ་བཞིན་འདོད་ཐོག་ཏུ་སྨིན་ཏེ་ཆས་སོ། དེ་ཡང་ཐོག་མར་པཎྜི་ཏ་དང་ངེད་ཅག་འཕན་ཡུལ་དང་རྭ་སྒྲེང་སོགས་སུ་གནས་སྐོར་ལ་སོང་། ཞར་ལ་པཎྜི་ཏའི་ཐད་ནས་ལེགས་སྦྱར་ཀྱང་ཕྲན་བུ་བསླབ་པའི་འགོ་ཚུགས། ཁོང་ལ་དངུལ་ཀྱང་མང་པོ་འདུག་ཅིང་། བོད་སྐད་ཀྱང་ཕལ་ཆེར་བྱིས་པ་ལོ་བདུན་པའི་ཚད་ཙམ་མཁྱེན། ལྷ་སའི་སྐུ་དྲག་འགའ་རེས་མགོ་འདྲེན་ཀྱང་བཟང་བར་བརྟེན། དགོན་སྡེ་དེ་རིགས་ཀྱི་ནང་རྟེན་རྣམས་ཞིབ་ཏུ་མཇལ་རྒྱུ་བྱུང་། འཕན་ཡུལ་དེ་ལྷ་སའི་ལུང་པ་དང་རི་རྒྱུད་གཅིག་གི་ཕན་ཚུན་དུ་འདུག་མོད། སྔོན་གྱི་གདན་ས་ལྷ་ས་ལས་ཀྱང་ཕྱོགས་དེ་ན་མང་བ་ཙམ་འདུག། འཕན་སྟོད་ནི་འབྲོག་ས་ལྟ་བུ་ཁ་ཞེང་ཆེ་ཞིང་ཉམས་དགའ་བ་ཞིག་སྣང་། གླང་ཐང་། པོ་ཏོ། བྲག་རྒྱབ་སོགས་བཀའ་གདམས་པའི་གདན་ས་མིང་ཆེ་ཆེ་ཕལ་ཆེར་ལུང་པ་དེའི་མགོ་མཇུག་ཙམ་ལ་འདུག། བཀའ་གདམས་པའི་དགོན་རྙིང་དེ་ཀུན་ཕལ་ཆེར་མཆོད་རྟེན་གྱིས་གང་བསྡད་པ་ལྟ་བུར་འདུག་ཅིང་། རྒྱ་གར་དུ་ཡང་དྲང་སྲོང་ལྷུང་བ་དང་ནཱ་ལེནྡྲའི་དགོན་ཤུལ་རྣམས་ན་ཡང་མཆོད་རྟེན་ཆེ་ཆུང་གྲངས་ཀྱིས་མི་ལང་པ་ལྟ་བུ་འདུག་པས། སྔོན་གྱི་སྲོལ་དེ་ག་རང་ཡིན་འདུག། དགོན་སྡེ་དེ་ཀུན་ལས་རྙིང་ཤོས་རྒྱའི་ལྷ་ཁང་བྱ་བ་འཕན་སྟོད་དུ་འདུག་ཅིང་། དེ་ནི་འགོས་ལོས་སངས་རྒྱས་བསྟན་པའི་རྩ་བར་གྱུར་པའི་གནས་གཞི་ཆེན་པོ་བཞི་ཞེས་གསུངས་པའི་ཡ་གྱལ་ཏེ། བླ་ཆེན་པོའི་དངོས་སློབ་ཀླུ་སྨད་ཀྱི་མཁན་པོ་ཞང་སྣ་ནམ་རྡོ་རྗེ་དབང་ཕྱུག་གིས་བཞེངས་པ་ཡིན་ཞིང་། དར་མས་ཆོས་བསྣུབས་ནས་ལོ་113ཙམ་ན་ཡིན་པས། བསྟན་པ་ཕྱི་དར་གྱི་དང་པོའི་གནས་གཞིའི་གྲས་ཡིན། གཙང་ཁང་སྦུག་ཏུ་བྱམས་པའི་སྐུ་ཤིན་ཏུ་ཆེ་བ་ཞིག་དང་། གསུང་རབ་ཀྱི་གླེགས་བམ་བརྩིགས་པ་བཞིན་དུ་གླེགས་ཤིང་མེད་པ་གནམ་ལ་ཐུག་ཐུག་ཏུ་ཡོད་པ་དེ་འདྲ་རྭ་སྒྲེང་ས་སྐྱ་སོགས་ན་ཡང་འདུག། གླེགས་བམ་དེ་དག་ཆེས་གནའ་བོའི་དུས་ཀྱི་ཡི་གེ་རྙིང་མ་རང་དུ་འདུག་ཅིང་། ཡིག་རྙིང་གི་གཟུགས་སོགས་ཅི་ལྟར་ཡོད་པ་འོག་ཏུ་དཀྱུས་གཅིག་ཏུ་འཆད་པར་བྱའོ། གཙང་ཁང་དེའི་ཟུར་གཅིག་ན་རྒྱ་གར་གྱི་བཟོ་ལུགས་འཁྲུལ་མེད་ཀྱི་བྱམས་པ་གཙོ་འཁོར་གསུམ་པ་ཞིག་གི་རྡོ་སྐུ་མི་ཚད་མ་ལོངས་ཙམ་ཞིག་འདུག། པཎྜི་ཏས་མཐོང་ནས་ཆེས་ཧ་ལས་ཏེ་འདི་རྒྱ་གར་ནས་ཁྱེར་ཡོང་བ་འདུག་ཟེར། འོན་ཀྱང་། བཞུགས་མེ་བཏེགས་ཏེ་ཞིབ་ཏུ་བལྟས་པས་རྒྱབ་ཡོལ་ལ། མཆོད་གནས་དམ་པ་བྱམས་པའི་སྐུ་གཟུགས་འདི་ཡོན་བདག་དམ་པ་གཙང་མདོ་དཀོན་བརྩེགས་ཀྱིས་གནས་ཀྱི་དམ་པར་རྒྱལ་མཚན་བཙུགས་པ་འདིར། འབྲས་བུ་དམ་པ་བྱང་ཆུབ་མཆོག་ཐོབ་ཤོག། ཨོཾ་མ་ཧཱ་ར་ཎ་ཧཱུྃ་བྱ་བ་འདུག། དེས་ན་སྐུ་དེ་བོད་དུ་རྒྱ་གར་གྱི་བཟོ་བོ་ཞིག་གིས་བཞེངས་པ་འདྲ། འདི་གི་ཚིགས་བཅད་ཟུང་ལྡན་ནས་འདྲ་པོ་ཡོད་པ་དེ་འདྲ་རྟག་ཏུ་གནའ་དུས་ཀྱི་རྡོ་སྐུ་སོགས་ལ་ཡོང་བ་ཞིག་འདུག། ཨ་ལ་རིང་ཆ་བྲིས་པ་མཁས་པ་རྣམས་ཀྱིས་སྡིགས་མོ་མང་དུ་བྱས་མོད། གནའ་བོའི་བྲིས་རྙིང་ཕལ་ཆེར་ལ་སྣང་ཞིང་། ལར་སྔོན་གྱི་རྒྱ་སྐད་གདངས་ཇི་ལྟར་ཐོན་པ་ཙམ་བོད་ཡིག་ལ་བྲིས་པ་ལས་མི་འདུག་ཅིང་། བཛྲ་སོགས་ལ་ཡང་། བཛྲ་སོགས་སུ་ལོ་ཙཱ་འགའ་ཞིག་གིས་མཚན་གཤམ་དུ་གསལ་བའི་ཕྱག་བྲིས་ལ་ཡང་འདུག་པས། ལེགས་སྦྱར་གཙང་སང་རྒྱ་ཡིག་ཇི་ལྟ་བ་བཞིན་བྲིས་ཆོག་པ་འདི་དུས་ཕྱི་ཙ་ན་མཁས་པ་རྣམས་ཀྱིས་མཛད་པ་ཞིག་ཏུ་སྣང་། འོན་ཀྱང་འདི་ཡི་པར་རྒྱ་སོགས་ རྒྱ་ཡིག་བཞིན་བྲིས་པས། ད་ལྟའི་བློ་ལ་བོད་སྐད་ཀྱི་དཔེ་བཀབ་སྟེ་ཀྲང་རྒྱ་སོང་ཞིང་། གནའ་བྲིས་ཕལ་ཆེར་དུ་པང་རྒྱ་ཞེས་བྲིས་པས་བློ་ལ་དེ་ལེགས་པར་མངོན་ནོ། འོན་ཀྱང་འདིའི་སྐོར་ཞིབ་མོ་ཞིག་འོག་ཏུ་འཆད་པར་བྱའོ། རྒྱ་གར་སྐུ་ལུགས་མ་དང་ཐང་སྐུ་སོགས་བོད་ཀྱི་དགོན་རྙིང་རྣམས་ན་ད་དུང་ཡང་མཛོད་བསགས་པ་བཞིན་དུ་འདུག་མོད། རྡོ་སྐུ་རྒྱ་གར་མ་འདི་ལས་གཞན་མ་མཐོང་ཞེས་པཎྜི་ཏ་སྨྲ་ཡིན་འདུག། རྒྱའི་ལྷ་ཁང་དེ་ལྷོ་རིའི་ཉེ་འདབས་སུ་འདུག་ཅིང་ཉེ་འཁོར་ན་རི་སྟེང་ད་ལྟའི་དགོན་ས་ལ་འོས་པ་ཡང་འདུག་མོད། དེར་མ་བརྟགས་པར་ཐང་གི་དཀྱིལ་ན་འདུག། དེ་མཚུངས་སྤྱི་བཏང་ཙམ་ལ་ཆོས་རྒྱལ་གོང་མ་རྣམས་ཀྱིས་བཞེངས་པ་དང་། བསྟན་པ་ཕྱི་དར་གྱི་མགོ་ལ་བརྩིགས་པའི་དགོན་གནས་དང་ལྷ་ཁང་རྣམས་རྟག་ཏུ་ཐང་དཀྱིལ་ཁོ་ནར་འདུག་ཅིང་། དུས་ཕྱིས་རིམ་གྱིས་དགོན་གནས་ཐམས་ཅད་རིའི་རྩེ་ལ་ཡར་ཡར་འཕགས་པ་ལྟ་བུར་འདུག། རྒྱ་གར་དབུས་ན་རི་ཉུང་བས་ནཱ་ལེནྡྲ་དང་ཞབས་འཇུག་ཆེན་མོ་སོགས་དགོན་གནས་ཐམས་ཅད་ཐང་ལ་ཡོད་པ་དེ་འདྲ་ལ་དཔེ་མཛད་པར་སེམས། འོན་ཀྱང་རྒྱ་གར་བ་རྣམས་རི་དེའུ་རེ་རྙེད་པའི་ཚེ་རིའི་རྒྱལ་པོ་ག་གེ་མོ་དང་ཆེ་གེ་མོ་ཞེས་འབོད་ཅིང་། སྟེང་དུ་ལྷ་ཁང་བརྩིགས་པ་སོགས་འགངས་ཆེན་དུ་བྱས་སྣང་ཞིང་། བི་ཀྲམ་ཤི་ལ་ཡང་གངྒཱའི་འགྲམ་བྲག་རྡོ་ཆུང་ངུ་ཞིག་གི་སྟེང་དུ་ཡོད་ཅིང་། ཕྱོགས་དེ་ན་གངྒཱའི་དབུས་སུ་བྲག་རི་ཆུང་ངུ་ཞིག་དང་། འགྲམ་གྱི་རི་གཉིས་ཁོ་ན་ལས་མི་འདུག། ས་པཎ་གྱིས་བྱ་རྒོད་ཕུང་པོ་འཕགས་པའི་ཡུལ་གྱི་རི་ཆེན་གསུངས་པ་ཡང་ཤིན་ཏུ་བདེན། འོན་ཀྱང་སྔོན་གྱི་ཚེ་འཕགས་ཡུལ་རྒྱ་གར་བྱ་བ་དེ་ཡུལ་དབུས་ཙམ་ལ་བྱས་པ་སྟེ། གཞན་དུ་ན་རི་བོ་འབིགས་བྱེད་ཀྱིས་བཅད་པའི་ལྷོ་ཕྱོགས་དང་། ཤར་ནུབ་ཀྱི་རྒྱ་མཚོ་ལ་ལྟ་བའི་ཕྱོགས་ནས་རི་ཆེན་པོ་མང་དུ་འདུག། རྒྱའི་ལྷ་ཁང་གི་སྒོར་རྡོ་རིང་གླིང་བཞི་པའང་མི་འགྲན་ལྷག་ཙམ་ཞིག་འདུག་པའི་སྐེད་པར་ཕྱོགས་བཞིར་རྡོ་རྗེ་རིན་ཆེན་པདྨ་རྒྱ་གྲམ་གྱི་རི་མོ་དང་། ཤར་ངོས་ན་མར་ལ་བཙུགས་པ་ལ། ཅེས་དེང་སང་གི་དུས་དགེ་བ་ལ་བློ་གཅིག་ལས་པ་ལ་གྲོས་མཐུན་པ་ནི་ཉུང་ན་འོ་ན་ཡང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་མྱི་རྣམས་ཀྱིས་ནི། ལྷར་སངས་རྒྱས་བཟུང་། གྲོས་ཕུགས་ཆོས་ལ་གཏོད། གཙོར་ལྟ་བ་སྦྱང་། ཆིག་ཆོད་གནད་དུ་བབ། འཚོ་བར་གཙང་མར་བསྒྲུབ། བྱེད་སྒོ་ཆོས་དང་སྦྱར། སྤྱི་འགྲོས་གཅིག་ཏུ་བསྡོམ། སྒོ་ཉལ་སོ་སོ་བླང་། ཉལ་འགྲོས་འགག་ཏུ་དབྱུང་། བདེན་གཏམ་དང་དུ་བླང་། འདིར་བཅུ་བྱས་ན། ཚེ་འདི་དང་ཕྱི་མ་གཉིས་ཀར་བདེ་བར་འགྱུར་བས། ཚིག་བཅུ་པོ་འདི། འདི་ནས་ཐིག་ཕྲེང་གཅིག་ཙམ་ཐོ་རེ་བར་གསལ་བར། ཡིད་ལ་མ་བརྗེད་པར་གཟུང་བྱ་བ་སོགས་འདུག། གོང་གསལ་གྱི་རྟགས་རྣམས་རྡོ་རིང་གི་ཞེང་ཚད་ཡི་གེ་ཡིན། དེ་ནས་འོག་ཏུ་ཡང་ཐིག་ཕྲེང་འགའ་སྣང་མོད་ཀློག་ཏུ་མི་བཏུབ། སྤྱི་དེང་སང་ཞེས་པའི་སྤྱི་ལ་ཡང་ར་མཐའ་མེད་པ་དང་། ཆིག་སོགས་ཀྱང་འདི་ཁོ་ན་བཞིན་དུ་འདུག། བརྡ་རྟགས་འདི་ཡོད་སར་ཐིག་ཕྲེང་རེ་རྫོགས། ཆེས་རྙིང་མའི་ཡི་གེ་འདི་རྣམས་ལ་གི་གུ་ཕྱི་ལོགས་ཤས་ཆེར་ཡོང་བ་འདི་ལ་དེ་འདྲ་ཡང་མི་འདུག། རྡོ་རིང་འདི་བླ་མའམ་རྒྱལ་པོ་གང་གི་ཡིན་ཡང་མི་ཤེས་པ་སྣང་ཞིང་། བཙུགས་པ་ལ་ཞེས་པའི་རྔམ་ཟིལ་དང་། སྒོ་གཉེར་སོ་སོར་བླངས། ཉིང་འཁྲུལ་འགག་ཏུ་དབྱུང་། སོགས་ལ་བལྟས་ན། རྒྱལ་པོའི་ཡིན་མདོག་ཁ་ཞིང་། དེ་ལྟ་ན། ཁྲི་དར་མའི་ཚ་བོ་བཀྲ་ཤིས་བརྩེགས་དང་དེའི་སྲས་མངའ་བདག་འོད་ལྡན་སོགས་ཀྱི་ཡིན་སྲིད་པ་ཞིག་གོ། གཞན་ཡང་དེར་ར་བ་ཞིག་གི་ནང་ན་རྡོ་རིང་གཞན་ཞིག་ཡོད་ཀྱང་ཉིན་དེར་ཁང་བདག་གཞན་དུ་སོང་ནས་སྒོར་མ་ཕྱེ། འཕན་ཡུལ་ག་གེ་མོ་ཞིག་ན་ད་དུང་ཡང་རྡོ་རིང་གཅིག་གམ་གཉིས་ཡོད་ཟེར། གནས་སྐོར་བ་བྲེལ་བ་ཆུང་བ་འདྲ་བྱུང་ན་དེ་དག་ངོ་བཤུས་རེ་ཐུབ་ན་ཤིན་ཏུ་ལེགས། ལྷ་སའི་རྡོ་རིང་གི་ངོ་བཤུས་སོགས་འོག་ཏུ་བོད་ཀྱི་རྒྱལ་རབས་གསར་རྙིང་གི་སྐོར་ཉུང་ཟད་ཅིག་འབྲི་འདོད་པའི་སྐབས་དེར་བཀོད་ན་ཆོག། རྒྱའི་ལྷ་ཁང་ནས་མར་ཅུང་ཟད་འོང་ན་རི་ཕུག་སྐྱིད་པོ་ཞིག་ཏུ་བཙུན་མོའི་དགོན་ཆུང་ཞིག་འདུག་གསུངས་པས་པ་ཚབ་ཡིན་ཟེར། ལོ་ཙཱ་བ་ཆེན་པོ་དེའི་གདན་ས་ཡིན་པ་རེད། ལྷ་ཁང་ཆུང་ངུ་ཉལ་གནས་པ་ཞིག་ལས་གཞན་ཅི་ཡང་མི་འདུག། འདི་འདྲའི་གདན་ས་གྲགས་ཆེ་བ་རྣམས་རང་རེའི་ལོ་རྒྱུས་སོགས་ལ་ཞིབ་བལྟས་མ་བྱས་པ་རྣམས་ཀྱིས་དབུས་གཙང་ཕྱོགས་ན་ཡོད་བྱ་བ་ཙམ་ལས། གར་ཡོད་ཏན་ཏན་མི་ཤེས་པ་ལ་གློ་བུར་དུ་དེར་སླེབས་ཚེ་སེམས་ལ་དགའ་སྐྱོ་ཚད་ལས་འདས་པ་རེ་ཡོང་གི་འདུག། བཀའ་གདམས་པའི་ལྷ་ཁང་དེ་ཀུན་བཀོད་པ་ཞན་ཞིང་ཀ་བ་ཡང་ཤིང་འཁྱག་ཆོར་ལས་དྲང་པོ་ལེགས་པོ་ཞིག་ཀྱང་མེད་པ་ཕལ་ཆེར་ དེ་འདྲར་འདུག་མོད། མཇལ་བ་ཙམ་གྱིས་ཆོས་དང་རྗེས་མཐུན་གྱི་དང་བ་འདྲེན་ཅིང་ཉམས་དགའ་ཡེ་ལེ་བ་བྱེད་པའི་བྱིན་ཆགས་པ་ཤ་སྟག་འདུག། འཕན་ཡུལ་དེ་ཕྱོགས་སུ་མི་ཡང་ཤི་གྲང་ཟེར། ཡུལ་ཀྱང་ཤིན་ཏུ་སྐྱིད། དེ་ནས་སྟག་ལུང་བརྒྱུད་ནས་རྭ་སྒྲེང་དུ་སླེབས། སྐུ་འདྲ་དང་ཤོག་གདུང་རྣམས་ལ་མཇལ། གནས་དེ་ལས་མཛེས་ལ་ཉམས་དགའ་བ་ཞིག་ཨེ་སྲིད་ན་སྙམ་པ་བྱུང་། དགོན་འདིར་རྒྱ་དཔེ་ཉུང་ཟད་ཙམ་ཡོད་ཟེར་ཀྱང་ཕྱག་མཛོད་འདིས་པཎྜི་ཏ་ཕི་ལིང་གི་རིགས་སུ་དོགས་པའི་མཇལ་ཁ་མ་བཏང་། པཎྜི་ཏ་ནི་གདོང་ཡང་ནག་ཟེར་བ་རྒྱ་གར་གྱི་མི་འཁྲུལ་མེད་ཅིག་ཡོད་པས་ཕི་ལིང་དང་ནོར་དགོས་པ་ཞིག་མི་འདུག་མོད། ཡོད་རྒྱུ་མེད་པས་བདེན། རྒྱ་གར་ནུབ་བྱང་གི་མི་ཕལ་ཆེར་ནི་སྐྲ་ནག་སེར་གྱི་ཁྱད་ཙམ་མ་གཏོགས་ཞྭ་མདངས་ལུས་ཀྱི་ཆ་ཤས་གང་ཐད་ནས་ཡུལ་གཞན་དུ་ཕྱིན་ན་ཨུ་རུ་སུའི་མི་རིགས་དང་ངེས་པར་ནོར་འགྲོ་བ་ཙམ་སྣང་། ཇོ་ནང་ཀུན་མཁྱེན་གྱིས་རྭ་སྒྲེང་དུ་ཤཱནྟི་པའི་བརྟག་གཉིས་ཀྱི་འགྲེལ་པ་དང་། དགྲ་ནག་གི་རྒྱུད་སོགས་ཇོ་བོའི་མཚན་གཤམ་དུ་བྲིས་པ་མང་པོ་གཟིགས། མགོ་ནས་ཤོག་བུ་གཉིས་ཚང་ཚོང་མེད་པར་ཤར་གྱིས་སྟོན་གསུངས་པས་བདེན་ན་རྒྱ་དཔེ་དེ་ལ་སོགས་པ་ཡིན་འདུག། འོན་ཀྱང་ཇོ་བོ་གྲོངས་པའི་རྗེས་སུ་ཕྱག་དཔེ་རྣམས་འབྲོམ་གྱིས་རྒྱ་གར་དུ་བརྫངས་ཞེས་རྣམ་ཐར་ལས་འབྱུང་བས་མང་པོ་རང་ནི་མེད་ངེས། ཁོང་ཚོས་རྒྱ་དཔེ་བྲིས་པ་མི་ཁུར་ཆུང་ངུ་ལོན་པ་ཙམ་ཡོད་ཟེར། གཞན་གསུང་རབ་ཀྱི་གླེགས་བམ་ཁྲི་ཕྲག་འགའ་ཙམ་བརྒལ་བ་ལྷ་ཁང་དུ་བཞུགས་པ་དེ་ཀུན་བླུན་པོ་མང་པོས་རྒྱ་དཔེ་ཡིན་པར་སྒོམ་མོད། བོད་པའི་ཁ་རྐྱང་ལས་མེད། རྒྱ་དཔེ་ནི་ཕལ་ཆེར་ཏཱ་ལའི་ལོ་མ་བྲིས་པས་ཏཱ་ལའི་ལོ་མ་དེ་ཞེང་དུ་སོར་གསུམ་བཞི་ལས་ལྷག་པ་མི་ཡོང་བས། གནས་གང་རིང་བྱེད་ནུས་པ་ཙམ་ལས་གཞན་ཆེན་པོ་ག་ལ་ཡོང་། རྗེ་མི་ལས་ཕྱུགས་རྫི་མར་པ་ལ་དྲིས་སྐབས་བུ་ཆུང་དར་མ་མདོ་སྡེས་ཀྱང་། འོ་ངེད་ཀྱི་ཕ་ཇོ་ལ་ཟེར་བ་ཡིན་པ་འདྲ། དེ་ཡིན་ན་རྒྱ་གར་ནས་པོ་ཏི་ཕྲ་ལ་རིང་པོ་མང་པོ་ཁོད་མ་ལ་བཀལ་ནས་འོངས་པ་ཞིག་ཡོད་ཅེས་སྨྲས་པ་ཡིན། རྒྱ་དཔེའི་སྐོར་མང་པོ་འོག་ཏུ་འཆད་པར་བྱའོ། རྭ་སྒྲེང་དཀོན་གཉེར་རྣམས་ཀྱིས་རྟེན་བཤད་བྱས། སྐོར་ལམ་གྱི་ཤོག་གདུང་གཉིས་ལ་འདི་ཙན་དན་དཀར་པོ་དང་འདི་དམར་པོ་ཡིན་ཟེར། པཎྜི་ཏས་ཙན་དན་ནི་ས་ཤིན་ཏུ་དྲོད་ཆེ་ས་དགོས་པས་ཡུལ་དབུས་ན་ཡང་མེད་པར་ལྷོ་ཕྱོགས་འབའ་ཞིག་ན་ཡོད་པས་འདིར་ག་ལ་འོང་ཞེས་ཁྲེལ་དགོད་བྱས། འོན་ཀྱང་ཁོང་པ་རྣམས་རང་རིགས་ཀྱི་ཡུལ་དུས་རྒྱུ་རྐྱེན་སོགས་ལ་ལྟོས་མ་དགོས་པའི་བསམ་གྱིས་མི་ཁྱབ་པའི་ཕྱོགས་འདི་ལ་གོམས་པ་ཆུང་བས་དེ་ལྟར་སྨྲས། རིམ་གྱིས་ལྷ་སར་སླར་འོངས་ཏེ་རྒྱ་གར་དུ་ཆས། ཧོར་ཟླ་བདུན་པ་ཙམ་ལ་ཡར་འབྲོག་བརྒྱུད་ནས་རྒྱལ་རྩེ་ལ་སླེབས། དེ་དང་ཞྭ་ལུ་བཀྲ་ཤིས་ལྷུན་པོ་སོགས་ཆུ་མགོ་གཅིག་གི་མགོ་མཇུག་ཙམ་ཡིན། རྒྱལ་རྩེ་ནས་བྱང་ངོས་རྐང་འགྲོས་ཉིན་གཅིག་ཙམ་གྱི་ས་རི་ཕུག་ཅིག་ན་སྤོས་ཁང་ཚོགས་པ་བྱ་བའི་དགོན་ཆུང་ཞིག་འདུག་པར་མཇལ།